Free Tibet! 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 Free China! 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 Xi Jinping, stand down! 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 རྒྱ་ནག་ནང་ཏོག་དབྱིབས་ནད་ཡམས་གཙང་སེལ་ལ་ཁག་བཞག་ནས་རྒྱ་ནག་གཞུང་གིས་རྒྱ་ནག་གི་ནང་དམ་དྲག་ཧ་ཅང་ཤུགས་ཆེ་བྱས་པ་ལ་བརྟེན། རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གོ་གནས་ནས་མར་ཕབ་དགོས་པ་དང་། དེ་བཞིན་དུ་རྒྱ་ནག་ནང་རང་དབང་དང་མང་གཙོ་དགོས་པ་ལ་སོགས་པ་གི་ལས་འགུལ་བྱུང་བཞིན་པར་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ནས་གོ་སྒྲིག་གནང་སྟེ། དེ་རིང་སྤྱི་ཟླ་12པ་གི་ཚེས་པ་7གི་ཉི་མ། རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཟིག་འགོ་འཛུགས་གནང་གི་འདུག། Free, free, free Tibet! རྒྱ་ནག་ནང་ལོགས་ལ་རྒྱ་མི་རིགས་ཀྱི་ངོས་ནས་དུ་རྒྱ་གཞུང་ལ་ད་རེད་ན་ཞི་ཅིན་ཕིང་ཡིན་ན་རེད་ངོས་ལེན་མེད། ང་ཚོ་དམར་ཤོག་གཞུང་ལ་ངོས་ལེན་མེད། ང་ཚོ་ལ་དམངས་གཙོ་དགོས། རང་དབང་དགོས་ལབ་བྱས་ད་སྐད་འབོད་འབོད་སྒྲ་རྒྱུན་རིང་པོ་ཅིག་ལ་ང་ཚོས་སྐད་འབོད་དེ་འདྲའི་ཤུགས་ཆེན་པོ་ཅིག་རྒྱ་ནག་ནང་ལོགས་ལ་མཐོང་ཡས་བྱུང་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་བོད་པའི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་འདི་ལ་ཡང་ང་ཚོས་རྒྱབ་སྐྱོར་རྣམ་པ་སྟོན་ཡས་བྱས། རྒྱ་ནག་ནང་ལོགས་ལ་ཡང་བྱུང་བཞིན་པའི་གི་ཞི་རྒོལ་འདི། རྒྱ་ནག་མི་མང་གི་དམངས་གཙོ་ལ་ཡང་འདུན་པ་རེད། དེ་ག་ནང་བཞིན་གྱི་རྒྱ་ནག་མི་མང་གི་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་འདི་མུ་མཐུད་བྱས་ཉར་བསྡད་ཡོད། ཨ་ནི་འདི་འཐབ་རྩོད་འདི་ཤོར་མེད་ཞེས་བྱས་འདི་རྣམ་པ་གསལ་པོ་སྟོན་བསྡད་ཡོད་རེད། འདི་གཅིག་བྱས། ཨ་ནི་ང་རང་ཚོས་ཀྱི་ད་ལྟའི་གི་དེ་ལ་ཡང་པར་གྱི་ཐོག་ནས་ལས་འགུལ་བྱས་འདི་རྒྱ་ནག་གི་མི་མང་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་རེད། དེ་ག་ནང་བཞིན་གྱི་ཁོ་རང་ཚོ་གི་ད་ལྟ་རྒྱ་ནག་ནང་ལོགས་ལ་ཡང་ཞི་འབོད་བྱེད་བཞིན་པ་འདི་མི་ཉམས་གོང་འཕེལ་རེད། ཉམས་པ་སླར་གསོ་བྱུང་ཡའི་ཆེད་དུ་ང་རང་ཚོ་གི་བཙན་བྱོལ་བོད་པ་ཚོས་ཀྱི་རྒྱབ་སྐྱོར་ལའང་འདི། དེ་རིང་འདི་གར་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་གི་ཐོག་ཨོ་སི་ཁྲེ་ལི་ཡ་གི་ཆབ་སྲིད་ལས་འགུལ་བ་ཌྲུ་ཕབ་ལོ་ཡང་ཆེད་ཕེབས་གནང་ནས་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་ཡོད་པ་དང་། ད་ལྟའི་ཆ་ལ་རྒྱ་ནག་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ཆེད་དུ་དམ་དྲག་གི་གནས་སྟངས་ཅུང་ཟད་གུ་ཡངས་ཀྱི་རྣམ་པ་མངོན་གྱི་ཡོད་ན་ཡང་། ད་དུང་ཡང་རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་དུ་འགྲོ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།